བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་དེ་རིང་འོད་ཟེར་ཆོས་དགའ་ཡིན། དེ་རིང་ད་བསྟན་འཛིན་འོད་ཟེར་འགྲོ་ཡ་རེད། ད་ཁ་སང་ད་པཱ་ལགས་དེ་ཞིག་དེ་ཆགས་འདུག་ནད་པ་ཆགས་འདུག་ཁ་ཚ། ཨ་ནི་བསྟན་འཛིན་འོད་ཟེར་ཉི་མ་10་རིང་ག་སླེབས་རེད། ང་ཟླ་བ་གཅིག་རིང་ག་སླེབས་ཡིན། བསྟན་འཛིན་འོད་ཟེར་སྐྱེལ་ག་སླེབས་དེ་ཨེར་པོར་ལ། ཨ་ནི་ཚོར་བ་གང་འདྲ་འདུག་བསྟན་འཛིན་འོད་ཟེར། ཚོར་བ་ཁྱད་མཚར་ཞིག་འདུག་ད་ག་ད་མི་འདུག་ར། ད་གཅིག་པུ་འགྲོ་ར་ཡ། ཡིན་ནའི་ཕ་གིའི་ནང་ལོགས་འཛུལ་ཚར་ན་ཡང་འགྲིག་འགྲོ་འདུག་ཡ། ནང་ལོགས་མ་འཛུལ་བར་དུ་ལ་ཡ་གཅིག་པུ་འགྲོ་གི་རེད་བསམ་ནས་སེམས་པ་ལ་གཅིག་སླེབས་བསྡད་བཞག་དེ་ཡང་ནང་ལོགས་འཛུལ་ན་ཡང་ཁོ་རང་ཁོ་རང་ཏག་ཏག་ཏག་འགྲིག་འགྲོ་འདུག་ད་ལྟ་ང་གནམ་ཐང་ཕྱི་ལོགས་རང་བསྡད་ཡོད་ང་གཉིས་ཀ་ཡ། ཨ་ནི་ཆུ་ཚོད་12་དང་སྐར་མ་20་ལ་གནམ་གྲུ་རེད་ད་ར། ཨ་ནི་ཆུ་ཚོད་10་པ་ནས་ཐོན་ག་ཕྱིན་ད། ང་གཉིས་སྦག་སྦག་ག་སླེབས་ར། 10་པ་ནས་ཐོན་ར། 10་དང་སྐར་མ་12་ལ་སླེབས་སོང་། སྐར་མ་12་ནང་སླེབས་སོང་དེ་ལ་ཡ། སྦག་སྦག་ལ་དེ་མགྱོགས་པོ་སླེབས་ད་ག་ལ་ན་ག་རི་དེ་ཚོ་ཡང་དེ་ཊ་ཕིག་ཇམ་མང་པོ་འདུག་སྦག་སྦག་དེ་ཡང་ཡར་མར་ཡར་མར་ལམ་སང་ཐོན་ཡོད་དོ། 10་དང་ཕྱེད་ཀ་ལ་ནང་ལོགས་འཛུལ་དགོས་བསམ་སོང་ད། སྤྱིར་བཏང་ད་གནམ་ཐང་ཆུང་ཆུང་རེད་ཤག་ནང་ལོགས་ལ་ཡ། ཨ་ནི་ག་རེ་ཨེ་འདི་མགོ་རྙོག་པོ་འདྲ་བོ་ཞུ་མི་འདུག་འགྲོ་ས་དགོས་ས་འདྲ་བོ་མི་འདུག་ཆེན་པོ་ཡིན་ཏེ། ཁ་ཐུག་ཁ་ཐུག་རེད་ཤག་འོན་ཏེ་ད་10་དང་ཕྱེད་ཀ་ནང་ལོགས་འཛུལ། ཨ་ནི་ག་རེ། Dimapur Airport། ཀ་ལར་འདི་ཚོ་ཨིན་ཇི་ཁེལ་འདུག་ད། ཀེ་ཧྥེ། ནི་ཕལ་ཚང་མ་ག་ས་སྦག་སྦག་ག་ས་རེད། ཨ་ནི་འདི་མདུན་ལ་ག་རི་བཀག་ཆོག་རེད། ཨ་ནི་ཅ་ལག་མར་བཏོན། ཨ་ནི་ཕར་སའིཌ་ལ་བཞག་ཡས་ཟེར་རེད། ཨ་བེ་སེ་དེ། ཨ་བེ་སེ་ཅ་ལག་གཅིག་ཡོད་རེད། པཱ་ལགས་དང་ཨ་མ་ཡི་ཁ་བརྡ་ཡོད་ཞུ། ཨ་ལ། དེ་ལྟ་ཡང་ཧིན་རོ། འོ་ད་དི་མ་པུར་ནས་ཀོལ་ཀ་ཏ་སླེབས་ཚར་ཡིན། དེ་ནས་གནམ་གྲུ་བརྗེ་པོ་རྒྱག་དགོས་ར། ཨ་ནི་ཀོལ་ཀ་ཏ་ནས་ལྡི་ལི་ལ་འགྲོ་དགོས་རེད། ཨ་ནི་ཀོལ་ཀ་ཏ་ལ་ད་ཆུ་ཚོད་ཁ་ཤས་ཤིག་བསྡད་དགོས་རེད་ང་། ད་ད་ལྟ་ཆུ་ཚོད་3་པ་ཟིན་འགྲོ་ཞིག་དང་ཨ་ནི་ཨ་མ་གིས་ཞོགས་ཀས་ང་ལ་བག་ལེབ་བསྐུར་སོང་། ཨ་ནི་འོ་འདི་བག་ལེབ་འདི་ཟ། འདི་ཆུ་དམ་འདི་ཨ་མ་གིས་རྔན་པ་སྤྲད་སོང་ང་ལ་ཡ། འདི་ཆུ་ཚ་བོ་དཔེ་ཡག་པོ་འདི་བཏུང་བདེ་བོ་འདུག་འདི་ཨ་མ་གི་རྔན་པ་ཡིན་ལ། འདི་ནང་ཆུ་ཚ་བོ་བླུགས་ཡོད། ཆུ་ཚ་བོ་ནང་མ་ཎི་རིལ་བུ་རྐང་གཉིས་བླུགས་ཡོད། འོ་འདི་བྱས་ཉིན་གུང་ཁ་ལག་འདི་ཟ། འདི་ནས་ཕར་ལྡི་ལི་ལ་ཐོན་འགྲོ་ཡས་རེད། ཝིག་ཨོ་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ད་ང་ལྡི་ལི་མགྲོན་ཁང་ལ་སླེབས་ཚར་ཡིན་པ། ཨ་ནི་ངལ་གསོ་ཡག་པོ་ཅིག་བརྒྱབ། ད་ད་ལྟ་ཆུ་ཚོད་10་དང་ཕྱེད་ཀ་ཟིན་འགྲོ་དང་། ཆུ་ཚོད་10་དང་ཕྱེད་ཀ་ལ་ལྡི་ལི་གི་འཕྲོད་བསྟེན་སྨན་ཁང་ལ་RT-PCR ཅིག་བྱེད་ག་འགྲོ་ཡིན་པ། ནད་རྟགས་ཡོད་མེད་ཅིག་བལྟ་ག་འགྲོ་ཡིན། འདི་ཁྱེར་ནས་ང་ཚོ་ཡར་ལོག་དུས་སྐབས་སུ་ལ་ཅིག་སྟོན་དགོས་རེད། ང་ཚོ་སྒྲིག་འཛུགས་ནང་ཡོད་རེད་བ། འདི་གི་ད་ད་ལྟ་ཆུ་ཚོད་10་དང་ཕྱེད་ཀ་ཟིན་འགྲོ་འདུག་ཨ་ནི་ལྡི་ལི་གི་དགོན་པ་གཡས་གཡོན་ཅིག་ལ་ཡོད་ལ་སྨན་ཁང་ཅིག་ཡ། ད་ང་ཅིག་འཚོལ་ག་འགྲོ་ཡིན་ལགས་སོ། འོ་ད་དེ་ལྡི་ལི་གི་MD ནང་ལོགས་རང་ལ་ཨ་ནི་ང་ཚོ་RT-PCR བྱེད་ས་འདུག་ཨ་ནི་སོ་སོའི་སྒོར་མོ་700་ཅིག་སྤྲད་དགོས་འདུག་ཨ་ནི་དེ་ནས་ཞོགས་ཀའི་ཆུ་ཚོད་10་དང་ཕྱེད་ཀ་ལ་བྱས་པ་ཡིན་ན། ཨ་ནི་དེ་ནས་དགོང་དག་གི་ཆུ་ཚོད་5་པ་ལ་ཨ་ནི་ང་ཚོའི་གི་ནད་རྟགས་ཡོད་མེད་དེ་ཁོང་ཚོའི་གི་ཁ་པར་ནང་བརྡ་ལན་བཏང་ཡོང་གི་འདུག जी, पिला था। हाँ। ད་RT-PCR བྱས་ཚར་བ་དང་ལམ་སང་ཨ་ནི་ང་དེ་ལྷ་ས་གི་ཀེ་ཧྥེ་ནང་ལ་ཞོགས་ཇ་ཟ་ག་སླེབས་པ་ཡིན། ཡ་ད་ཉིན་གུང་ཁ་ལག་ཟ་དུས་ཆུ་ཚོད་ག་ཚོད་རེད། བཞི་པ་མ་རེད། ཨ་ལས་བཞི་པ་ཡིན་ནི་སྐར་མ་20་ལ་རེད་ཤག་ཡ། ཕྱི་པོ་དཔེ་ཆགས། ཉིན་ཞོགས་ཀས་ཀྱི་ཁ་ལག་ཕྱི་པོ་ཟ་ར་འདི་གི་རེད། ཉིན་གུང་གྲོད་ཁོག་ལྟོགས་མ་སོང་། ཨ་ནི་ཞོགས་པ་ང་བྲེལ་བ་ཆེ་ནས་འགྲོ་ཡིན་པ། ཆུ་ཚོད་10་པ་ལ་ཡར་ལངས་ཡིན་ར། 10་པ་ལ་ཡར་ལངས་10་དང་ཕྱེད་ཀ་ལ་ཕ་གི་ལ་འཕྲོད་བསྟེན་སྨན་ཁང་ལ་RT-PCR བྱེད་ལ་ས། ཨ་ནི་མགྱོགས་མགྱོགས་10་དང་ཕྱེད་ཀ་ལ་རྗེས་ཟིན་པ་ཕྱིན་འགྲོ་ཡིན་དེ་འགྲམ་འགྲམ་རེད་དོ། འོ་དེ་བྱས་ཨ་ནི་ཚར། ཨ་ནི་དེ་ནས་ཞོགས་ཇ་ཟ། ཨ་ནི་དེ་ནས་ཚུར་སླེབས། ཨ་ནི་ཉལ་བསྡད་པ། ད་ལྟ་བར་དུ་ཉལ་བསྡད། གང་ཡིན་ལབ་ན་དང་པོ་མཚན་ལ་ཕྱི་པོ་དཔེ་སླེབས་རེད་ང་། ཨ་ནི་ཆུ་ཚོད་དང་པོ་ཕྱེད་ཀ་དེ་བ་སླེབས་རེད། དི་མ་པུར་ནས་ཚུར་ཡོང་དུས་ཉིན་གུང་གི་གནམ་གྲུ་འཛུལ་རོ། དེ་ནས་ཀོལ་ཀ་ཏ་ནས་ཀོལ་ཀ་ཏ་གནམ་གྲུ་གཉིས་བརྗེ་པོ་རྒྱག་འོ་ད། ཨ་ནི་ཀོལ་ཀ་ཏ་ལ་ཆུ་ཚོད་དགོང་དག་མཚན་གྱི་ཆུ་ཚོད་9་དང་ཕྱེད་ཀ་ལ་རེད་ད་ར། ད་འདོད་ཨ་ནི་ཆུ་ཚོད་ཕྱེད་ཀ་ཌི་ལེ་རེད་ལ། ཆུ་ཚོད་ཕྱེད་ཀ་ཕྱི་དྲགས་ཡོད་རེད་ས་གནམ་གྲུ། འདི་གི་ཆུ་ཚོད་10་དང་སྐར་མ་ 10་15་ལ་མ་གཞི་ཕྱིར་མ་སོང་། ཨ་དེ་ནས་དེ་ལ་མཚན་ཕྱི་པོ་སླེབས་ས་ཆུ་ཚོད་12་ཕྱེད་ཀ་སླེབས། དེ་ནས་ཅ་ལག་ལེན་ག་འགྲོ། ཨ་ནི་ག་ས་མོ་ཊ་དེ་གའི་ཚང་མ་སྐད་ཤེས་ས་རེད། སྤེན་པ་ཡི་དང་པོ་ནས་ཡོད་མི་ཁོ་རང་ངོ་ཤེས་པ་བརླག་འདུག་ཨ་རྒྱ་གར། འོ་དེ་རེད་བྱས་བྱས་ནས་ནང་ལ་ཆུ་ཚོད་དང་པོ་དང་ཕྱེད་ཀ་སླེབས་ས། ཨ་དེ་ནས་ཁྲུས་རྒྱབ་བྱས་ནས་ཉལ་ཆུ་ཚོད་2་དང་ཕྱེད་ཀ་སླེབས་འོ་ཉལ་ད། ཨ་དེ་གཟུགས་པོ་གང་ཚ་ཐང་ཆད་བསྡད་དོ། ཨ་འདི་ད་རིང་ཉལ་ཡིན་པ་ཤི་མ་ཤི། ཨ་དེ་ཞོགས་ཀས་ཞོགས་ཇ་ཡག་པོ་ཞིག་ཟ། དེ་ནས་ངལ་གསོ་རྒྱབ། ད་ད་ལྟ་ཉིན་གུང་གི་དེ་མོག་མོག་དང་ཨ་ནི་honey ginger lemon tea སྦྲང་རྩི་དང་ནིམ་བུ་དང་ལྒ་མོ་ཁུ་བ། ད་ལྟ་གནམ་གཤིས་ལ་འདི་ཡག་ཤོས་དོ། ཨ་མ་མངར་མོ་མངར་རྐྱང་ཤག་སྦྲང་རྩི་ཤུ་གུ་ཤག་ད་ཉིན་གུང་ཁ་ལག་ཟ་ས་ཡོད་རོ། ཨ་ནི་ད་རིང་ང་ཆུ་ཚོད་7་དང་ཕྱེད་ཀ་ལ་ཨ་ནི་ཡ་སྤྱི་སྤྱོད་རླངས་འཁོར་ཞོན་འགྲོ་རེད། ཡང་རྡ་རམ་ས་ལ་ལོག་ར། ཆུ་ཚོད་5་པ་ལ་ཨ་ནི་ཞོགས་ཀས་ཉིད་ཀྱི་RT-PCR བྱས་ཡོད་ར། ནད་རྟགས་ཡོད་མེད་དེ་ཆུ་ཚོད་5་པ་ལ་ཧ་གོ་རེད་ལ། སོ་སོ་ཁ་པར་ནང་ལ་བརྡ་ལན་འབྱོར་གི་རེད་ལ་ས། ཨ་ནི་འོ་དེ་རེད། ཨ་འདི་ཁྱི་ཨ་ནི་ལོག་འགྲོ་ཡ་རེད། ཆུ་ཚོད་7་ཕྱེད་ཀ་ལ་ང་མོ་ཊ་ར། དེ་སྔོན་ལ་ང་ཁ་ལག་ཟ་ས་ནས་ཁ་ལག་འོ་ཁང་པ་ནང་ཁ་ཅིག་ཟ་ཡིན་ན་ང་གདུབ་ཚོད་རྒྱག་བསྡད་ཡིན་པ། ཅ་ལག་དེ་ཚང་མ་གདུབ་ཚོད་རྒྱབ། ཨ་ནི་འདི་ཞོར་ལ་ཉིད་ཀྱི་ཁ་ལག་ང་གཞན་པ་ཡང་ཅ་ལག་གདུབ་ཚོད་རྒྱབ་མར་འགྲོ་བཞིན་དུས་ཚོད་མང་པོ་འགོར་ས་རེད་ད། ད་ཆུ་ཚོད་4་དང་ཕྱེད་ཀ་ཟིན་འགྲོ་ད། ཨ་འདི་ཨ་ནི་ཅ་ལག་གདུབ་ཚོད་རྒྱག་གི་ལ་ཁ་ལག་ང་བཞག་ཡིན་པ། ཨ་ནི་ཏག་ཏག་བྱས་ཅ་ལག་གདུབ་ཚོད་རྒྱག་ཚར། ཁ་ལག་སླེབས་ཚར། ཁ་ལག་ཟ། ཨ་ནི་པན་ཇབ་བྷ་སི་ཏི་ལ་བསྟན་འཛིན་དབྱངས་སྒྲོན་རྔན་པ་ཞིག་འཁྱེར་འགྲོ་བསམ་སོང་། ད་བསྟན་འཛིན་དབྱངས་སྒྲོན་དང་བསྟན་འཛིན་ཉི་མ། རྒན་བསྟན་འཛིན་ཉི་མ་ཡོད། ཨ་ནི་སྙིང་རྗེ། ད་ཡང་ང་ཉི་མ་10་ཟོས་མ་ར། ཨ་ནི་བསྟན་འཛིན་དབྱངས་སྒྲོན་ཚང་མ་རྒན་བསྟན་ཉི་མ་ཡི་ལྟ་རེད། སྤྱིར་བཏང་ང་ཕར་ཚུར་ག་པར་འགྲོ་དགོས་ན་ཁ་ལོ་ཛ་དྲག་འགྲོ་ཁྱེར་དང་ང་ཚོ་ཨེ་མར་ཇེན་སི་ཁྱེར་དང་དེ་རིང་ག་པར་ཕྱི་ལོགས་འགྲོ་ཞིག་འགྲོ་ཁྱེར་ན་ལམ་སང་རྒན་བསྟན་འཛིན་ཉི་མ་འགྲམ་བཅུག་ཡོད། ཨ་ནི་བསྟན་འཛིན་དབྱངས་སྒྲོན། འོ་འདི་ཡི་ད། ཨ་ནི་གཞན་པ་ཉག་རེད་ད་ང་ཡོད་ཡང་ཡུན་རིང་པོ་ཅིག་ག་པར་བཞག་འོ་ར། འོ་འདི་ད་ལན་ཉི་མ་10་དེ་ལ་སྙིང་རྗེ་རྒན་ཉི་མ་ཡི་དཔེ་ཡག་པོ་ལྟ་འདི་རེད་ཡ། འོ་ཞིམ་པོ་ཟེར་ཤག་མོག་མོག་ཞིམ་པོ་དཔེ་ད། ངའི་བསྡད་ས་ད་ལྟ་མགྲོན་ཁང་འདི་འདི་རེད། ལྷ་ས་ཧའུ་སི་ལབ་ཀྱི་འདུག་འོ་དེ་རེད། ལྷ་ས་ཧའུ་སི་ལ་དེ་འདྲ་དེ་ལས་ཀ་བྱེད་མཁན་གཅིག་ཨ་འདྲ་དེ་རེད། ངའི་གི་གྲོགས་པོ་རེད། ཁོ་རང་གཞོན་ནུ་རེད། སྔོན་མ་ང་འཆམ་པོ་ཡོད་ཨ། བཀྲ་ཤིས་སྟོབས་ལྡན་ལབ་ཀྱི་རེད། ཁོ་རང་ལ་ང་སྔ་ཙི་སི་ནས་མགྲོན་ཁང་ཁང་པ་ཅིག་ཉར་བཞག་རོགས་བྱེད་ལབ་ཡིན་པ། སེམས་འདི་ཡོད་ལབ་པ། ཁོ་རང་གི་ཚང་མ་དགོང་དག་ནས་ཁང་པ་ཉར་ལྡེ་མིག་མ་གི་ཤ་ཚང་མ་བྱས་ཤིང་ང་སླེབས་པ་དོ། ཨ་ནི་སྤེན་པ་གི་འདི་ག་རེ་ཟ། མོ་ཊ་གླ་ཡ་དང་ཚང་མ་ཚར་ས་ར། ང་དེ་ཚུར་སླེབས་པ་དོ། ཨ་ནི་འདི་ག་རེ་ཟ་བཀྲ་ཤིས་སྟོབས་ལྡན་གྱི་ཁང་པ་གྲ་སྒྲིག་དང་ཁ་ཐུག་ཁ་ཐུག་འཛུལ་ནས་ཡ་ཚང་མ་ལས་སླ་པོ་འགྲོ་ཆགས་སོང་། ཨ་ནི་མོ་ཊ་ཡར་འགྲོ་ཡ་སྤེན་པ་གི་ཚང་མ་ལྟོགས་ས་དོ། ཨ་ནི་ཁ་ཐུག་ཁ་ཐུག་ཁ་ཐུག་འགྲོ་ཡ་རེད་ཤག་ད། རྡ་རམ་ས་ལར་འགྲོ་ཡ་དེ། མོག་མོག་དཔེ་ཞིམ་པོ་འདུག་ཨོ་ད་ད་རིང་ཕྱི་ཟླ་12་ཚེས་1་ཉིན་མོ་དེ་ལ་ཨ་ནི་འཛམ་གླིང་གཉན་ནད་རེག་དུག་World AIDS Day ལབ་དེ་སྲུང་བརྩི་ཞུས་འདུག་ཨ་ནི་སོང་ཙང་ང་ཚོའི་ལྡི་ལི་གི་འཕྲོད་བསྟེན་ལས་བྱེད་ཚོས་དགོན་པ་མདུན་དེ་ལ་ཅོག་ཙེ་བཙུགས་བྱས་ར། ཨ་ནི་མི་མང་ཚོ་ལ་ན་ཚ་འདིའི་སྐོར་ལ་ཨ་ནི་གོ་རྟོགས་སྤེལ་བསྡད་ཤག་ལགས་སོ་ལགས། ཡ། བཀྲ་ཤིས་བདེ་ལེགས། ད་རིང་ཨ་ནི་ཕྱི་ཟླ་12་ཚེས་1་ཨ་ནི་ང་ཚོ་འཛམ་གླིང་གཉན་ནད་རེག་དུག་ཨ་ནི་ཨིན་སྐད་ཐོག་ནས་ཞུས་ན་World AIDS Day ང་ཚོ་དེ་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་ད་ལྟ་འདི་ང་ལྡི་ལི་ཨ་ནི་མ་ཤིན་ཀ་ཊི་ལ་ས་གནས་ནས་ང་ཚོ་འཕྲོད་བསྟེན་སྨན་ཁང་ནས་ལབ་ཡོད་ར། ཨ་ནི་HIV AIDS དེ་ང་ཚོ་གི་transmitted ག་འདྲས་ཆགས་ཀྱི་ཡོད་རེད། འགོས་ཡ་དེ་ག་འདྲས་འགོས་ཀྱི་ཡོད་ལབ་ན། ཨ་ནི་unsafe sex བྱས། ཨ་ནི་pregnancy ཨ་མ་ནས་ཕྲུ་གུ་ལ་འགོས་ཀྱི་ཡོད་རེད། གལ་སྲིད་ཨ་མ་དེ་AIDS ནད་པ་ཡིན་ན་ཨ་ནི་ཕྲུ་གུ་ལ་འགོས་ཀྱི་ཡོད་རེད། ཨ་ནི་གཞན་པ་drug addict ང་ཚོ་ད་ལྟ་ཁབ་དེ་ཚོ་མི་གཅིག་བེད་སྤྱོད་བྱེད་ཡ་གཉིས་བེད་སྤྱོད་བྱེད་གསུམ་བེད་སྤྱོད་བྱེད་ཡ་འདྲ་བྱེད་ན་ཨ་ནི་དེ་ཚོ་through འགོས་ཀྱི་ཡོད་རེད། ཨ་ནི་blood transfusion ང་ཚོ་ཁྲག་ཡར་མར་transfuse བྱེད་དུས་མ་ལ་དེ་ཚོ་ཁྲག་དེ་ཚོ་ཨ་ནི་མགོ་ནས་ཡག་པོ་བྱས་ནས་HIV དེ་triple H ལབ་དགོས། ང་ཚོ་HIV ཨ་ནི་hepatitis B ཨ་ནི་HBsAg དེ་ཚོ་ཡག་པོ་བྱས་ནས་བརྟག་དཔྱད་བྱས་ནས་མ་གཞི་ཨ་ནི་ཁྲག་གི་བརྒྱུད་ནས་ང་ཚོ་ལ་ཨ་ནི་HIV འགོས་ཡ་གི་ཉེན་ཁ་ཡོད་རེད་ཡ། ཨ་ནི་ག་འདྲས་འགོས་ཀྱི་མ་རེད་ལབ་ན་ཡང་ང་ཚོ་ལག་པ་ ཤེར་བྱེད། ཉེ་བོ་བྱས། ཨེ་ཙི་ནད་པ་ཡོད་མཁན་ཚོ་སྐད་ཆ་བཤད། ཁ་ལག་མཉམ་དུ་ཟ། ཧ་ཧུ་བྱས་ན་དགོས་ཀྱི་མ་རེད་ཡ། ཁོང་ཚོ་ལ་ང་ཚོས་དབྱེ་བ་མ་ཕྱེ་བྱས། མཉམ་དུ་ཧ་ཧུ་བྱས་ནས་བསྡད་ཡ་དང་། ཁོང་ཚོ་ཁོ་རང་ཁོང་ཚོ་གི་དཀའ་ངལ་ང་ཚོ་ལ་ཤེར་བྱས་དང་དེ་ཚོ་བྱས་ན། ཨ་ནི་ཡིན་གཅིག་མིན་གཅིག་ཁོང་ཚོ་མཉམ་དུ་ཨེ་འདྲ་བྱེད་དུས་ཨ་ནི་ཨེ་ཙི་འགོས་ཀྱི་རེད་ལབ་ནས་དེ་སེམས་ཁྲལ་བྱེད་དགོས་མ་རེད་ཡ། ཨ་ནི་གཅིག་ང་ཚོས་འབུ་གི་སོ་རྒྱབ། ང་ཚོ་མོ་སི་ཀི་ཊོ་གི་སོ་རྒྱབ་ནས་ཨ་ནི་ཨེ་ཙི་འགོས་ལབ་དེ་སེམས་ཁྲལ་ཅང་བྱེད་དགོས་མ་རེད། ཨ་ནི་ཨེ་ཙི་འགོས་ཀྱི་མ་རེད་ཡ། ག་ལབ་ན་ཨེ་ཙི་ག་ཅིག་ད་ལྟ་བྷའི་རས་དེ་ཨ་ནི་ལའིབ་ཀྱི་ཌུ་རེ་ཤན་དེ་དཔེ་ཉུང་ཉུང་རེད། Within6་second གང་ཁོ་ཤི་འགྲོ་རེད། འོན་ཀྱང་ང་ཚོ་ཨིན་སེག་བྷའིཊ་ཐྲུ་ང་ཚོ་ལ་HIV དེ་འགོས་ཀྱི་མ་རེད་ཞུ་ཡ་ད། ཨ་ནི་ད་རེས་དེ་རབ་ལ་དེ་ཕེ་ཤ་ཨ་ནི་ངས་འགྲེལ་བཤད་ཡག་པོ་རྒྱག་ཡས། ཨ་ནི་ངས་དེ་པེམ་ལེཊ་ཅིག་བཀྲམ་ཡོད། ཨ་ནི་ཅོག་ལེཊ་ཡག་པོ་བེད་སྤྱོད་བྱེད་རོགས་གནང་། ལགས་སོ། ཨོ་ད་དེ་ལ་ཅོ་ཅོ་གི་ཡུ་ཊུབ་ཅེ་ནལ་ཅིག་འདུག་ཡུ་ཊུབ་ཅེ་ནལ་མིང་ལ་ Shama's Bikers། ཨོ་ངེད་ཀྱི་འདི་ཅེ་ནལ་འདི་ད་ལྟ་འདིར་སྟོན་བཞག་རོགས། རྣམ་པ་ཚོ་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་ངས་འདི་ལ་ང་རང་གི་ཤ་མཱས་བྷའི་ཀར་གྱི་ཕྱོགས་ནས་རེད་བ། ཨ་ནི་སུ་པ་རིང་པོ་དང་ཤ་མཱས་ཀྱི་པེན་ཅིག་སྤྲད་ཆོག་ཞུ་ཡིན། ཐུགས་རྗེ་གནང་། ཤ་མཱས་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས་ལགས། ཤ་མཱས་བྷའི་ཀར། SHAMASS། ཤ་མཱས་བྷའི་ཀར། ངས་འདི་ན་སྟོན་བཞག་ར། ཚང་མ་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་གནང་རོགས་གནང་། ཨོ་ད་ད་རིང་རེས་གཟའ་ལྷག་པ་ལྷག་དཀར་ཉིན་མོ་ཡང་འཁེལ་བསྡད་འདུག་སོང་ཙང་ལྡི་ལི་ས་གནས་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་བྱས་ར། རེས་གཟའ་ལྷག་པ་ཉི་མ་རྟག་པར་རེ་ཞིག་ཁོ་རང་ཚོ་ཨ་ནི་ལྷག་དཀར་སྲུང་གི་འདུག་ཞབས་བྲོ་རྒྱབ་བྱས་སྒོར་གཞས་རྒྱབ། ཨ་ནི་མི་དཔེ་མང་པོ་འདུག་ཞབས་བྲོ་འཁྲབ་མཁན། ལྟད་མོ་ལྟ་མཁན་དཔེ་མང་པོ་འདུག་ང་མཉམ་ཞུགས་བྱས་རག་མ་སོང་། གང་ཡིན་ཟེར་ན་ད་འདི་དགོང་དག་དེ་ང་ལོག་རན་འགོར་ར། ཨ་ནི་ཆུ་ཚོད་7་དང་ཕྱེད་ཀ་ལ་ང་ཨ་ནི་སྤྱི་སྤྱོད་རླངས་འཁོར་ལ་འཛུལ་ཚར་བ་བྱེད་དགོས་རེད། ཨ་ནི་ཆུ་ཚོད་7་པ་ལ་ཨ་ནི་ཕ་གིར་སླེབས་ཚར་བ་བྱེད་དགོས་རེད། སྤྱི་སྤྱོད་རླངས་འཁོར་སྒུག་ས་ལ། ཨ་ནི་ང་མཉམ་ཞུགས་བྱས་རག་མ་སོང་། ཡིན་ན་ཡང་ཁོ་རང་ཚོ་ཚང་མ་དཔེ་ཡག་པོ་འཁྲབ་བསྡད་ཤག་ཨོ་ད་དྷ་རམ་ས་ལ་ལ་ལོག་བསྡད་ཡོད། ཨ་ནི་སྟབས་ཡག་ཅིག་ལ་ང་ལ་དེ་ཏོག་དབྱིབས་ནད་དུག་གི་ཨ་ནི་ནད་རྟགས་མེད་པའི་གི་བརྡ་ལན་དེ་ཡང་འབྱོར་ཚར་སོང་། ད་སང་ཉིན་ཆུ་ཚོད་7་པ་ལ་ཨ་ནི་དྷ་རམ་ས་ལ་ལ་སླེབས་ཀྱི་རེད། ལགས་སོ། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ད་རིང་གི་བརྙན་ཐུང་འདི་ད་ག་ཙམ་ཡིན། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།